འཕང་ཐོབ་པར་བྱ། དེའི་ཆེད་དུ་ཐེག་པ་ཆེན་པོ་དམ་པའི་ཆོས་ཟབ་མོ་གསན། དོན་ཉམས་སུ་བླང་བར་བགྱིའོ་སྙམ་དུ་བྱང་ཆུབ་ཀྱི་མཆོག་ཏུ་ཐུགས་བསྐྱེད་པ་གསལ་བཏབ་ནས་གསན་པར་ཞུ། གང་གསན་པར་བྱ་བའི་ཆོས་ཀྱི་རིམ་པ་ནི། འཕགས་པ་བཟང་པོ་སྤྱོད་པའི་སྨོན་ལམ་གྱི་སྟེང་དུ་ཡིན་ནོ། འདི་ལ། ད་འདི་བཤད་པ་ལ། བདག་ཅག་གི་སྟོན་པ་མཉན་ཡོད་ཛེ་ཏའི་ཚལ་ན་བཞུགས་པའི་སྐབས་སུ། དེ་ནས་བྱང་ཆུབ་སེམས་དཔའ་འཇམ་དཔལ་གཞོན་ནུར་གྱུར་པ་དེས། དེ་ནས་ཛེ་ཏའི་ཚལ་ནས་ལྷོ་ཕྱོགས་ཀྱི་གྲོང་ཁྱེར་སྐྱིད་པའི་འབྱུང་གནས་ཞེས་བྱ་བར་བྱོན་སོང་བ་རེད། དེར་བཞུགས་པའི་སྐབས་སུ་དེ་ནས་ཚོང་དཔོན་གྱི་བུ་གཞོན་ནུ་ནོར་བཟང་ཞེས་བྱ་བ་འཁོར་500་དང་བཅས་པ་དེ་ནས་འཇམ་དཔལ་དབྱངས་ཀྱི་སྐུ་མདུན་ལ་ཡར་བཅར་སོང་བ་རེད། དེའི་སྐབས་སུ་དེ་ནས་འཇམ་དཔལ་དབྱངས་ཀྱིས་གཞོན་ནུ་ནོར་བཟང་ག་རེ་གསུངས་པ་རེད་ཟེར་དུས། ཁྱོད་ཀྱིས་བླ་ན་མེད་པའི་རྫོགས་པའི་བྱང་ཆུབ་ཏུ་སེམས་བསྐྱེད་པ་མ་ཟད། བྱང་ཆུབ་སེམས་དཔའི་ལམ་ཡོངས་སུ་རྫོགས་པར་བྱ་འདོད་པ་དེ་ཤིན་ཏུ་ལེགས་པ་རེད། དེ་འདྲ་ཡིན་དུས། དེའི་ཆེད་དུ་དགེ་བའི་བཤེས་གཉེན་ལ་བསྟེན་པ་དང་། བསྙེན་བཀུར་བ་ལ་ཡོངས་སུ་མི་སྐྱོ་བར་བྱོས་ཤིག་གསུངས། དེ་ནས་འཕགས་པ་འཇམ་དཔལ་དབྱངས་ཀྱིས་གཞོན་ནུ་ནོར་བཟང་ལ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་དང་། དེའི་སྤྱོད་པ་ལམ་ཡོངས་སུ་རྫོགས་པར་བྱ་བའི་ཆེད་དུ། དེ་ནས་དགེ་བའི་བཤེས་གཉེན་ཚུལ་བཞིན་དུ་བསྟེན་པ་མ་ཟད་ན། དེ་ནས་དེ་བསྙེན་བཀུར་བ་ལ་ཡོངས་སུ་མི་སྐྱོ་བར་བྱོས་ཤིག་གསུངས་ནས་དེ་འདྲའི་གི་བཀའ་སློབ་ཅིག་གནང་ཡོང་དུས། དེ་ལ་གཞོན་ནུ་ནོར་བཟང་གིས་བཀའ་འདྲི་ཞུས་ནས། ད་བྱང་ཆུབ་སེམས་དཔའི་དེ་ནས་སྤྱོད་པ་ལ་ག་འདྲ་ཟེར་བསླབ་དགོས་རེད། དེ་ནས་ལྷག་པར་དུ་བྱང་ཆུབ་སེམས་དཔའི་ཀུན་ཏུ་བཟང་པོའི་སྤྱོད་པ་ལ་ག་འདྲ་ཟེར་བསླབ་དགོས་རེད་ཟེར། ད་དེ་འདྲ་ཟེར་བཀའ་འདྲི་ཞུ་དུས་ད་ནས་འཇམ་དཔལ་དབྱངས་ཀྱིས། ཀུན་ཏུ་བཟང་པོའི་སྤྱོད་མཆོག་ཕྱིར། སྨོན་ལམ་རྒྱ་ཆེན་རྫོགས་པར་བྱེད། ཀུན་ཏུ་བཟང་པོའི་ཡེ་ཤེས་ཀྱིས། བྱང་ཆུབ་སྨོན་པ་བྱེད་ལ་ལྟོས་ཟེར། དེ་ནས་དེ་འདྲ་ཞིག་གསུངས་པ་རེད། དེ་འདྲ་ཡིན་དུས་འཇམ་དཔལ་དབྱངས་ཀྱིས་དེ་ནས་གཞོན་ནུ་ནོར་བཟང་ལ། བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་དེ་དཀོན་པ་མ་ཟད། བྱང་ཆུབ་སེམས་དཔའི་སྤྱོད་པ་ཡོངས་སུ་རྫོགས་པ་དེ་ནས་འཚོལ་བ་དེ་ནི་དེ་བས་ཀྱང་དཀོན་པ་ཡིན། དེ་བས་ན་དེ་ནས་གཞོན་ནུ་ནོར་བཟང་ཁྱོད་ཀྱིས་དགེ་བའི་བཤེས་གཉེན་བཙལ་བ་ལ་དེ་ནས་སྐྱོ་བར་མ་བྱེད་ཅིང་། དེ་འདྲ་ཡིན་དུས་ཁྱོད་ཀྱིས་དེ་ནས་ལྷོ་ཕྱོགས་ཀྱི་རྒྱུད་དེ་ན་མགུར་ལེགས་པ་ཞེས་བྱ་བའི་དེ་ནས་རི་ཅིག་ཡོད་པ་ཡིན། དེ་ན་དགེ་སློང་སྤྲིན་གྱི་དཔལ་ཞེས་བྱ་བ་ཞིག་བཞུགས་ཡོད་པ་རེད། དེ་ནས་དེ་དགེ་བའི་བཤེས་གཉེན་སུ་བསྟེན་ནས་དེ་ལ་དེ་ནས་བྱང་ཆུབ་སེམས་དཔའི་སྤྱོད་པ་ལ་བསླབ་པར་བྱ་ཚུལ་རྣམས་བཀའ་འདྲི་ཞུས་ཤིག་ཟེར། དེ་ནས་འཇམ་དཔལ་དབྱངས་ཀྱིས་ལུང་བསྟན་དུས། གཞོན་ནུ་ནོར་བཟང་གིས་དགེ་སློང་སྤྲིན་གྱི་དཔལ་ནས་བཟུང་སྟེ་སླར་ཡང་འཇམ་དཔལ་གཞོན་ནུར་གྱུར་པ་ལ་མ་ཐུག་གི་བར་དུ། དེ་ནས་དགེ་བའི་བཤེས་གཉེན་108། དེ་ནས་རེ་རེ་བཞིན་དུ་ཡང་བསྟེན་གནང་བ་རེད། སྔ་མ་སྔ་མ་རྣམས་ཀྱིས་ཕྱི་མ་ཕྱི་མ་དེ་ནས་ལུང་བསྟན་པའི་ཚུལ་དུ་བསྟེན་གནང་བ་རེད། དེ་ནས་གཞོན་ནུ་ནོར་བཟང་གིས་དགེ་བའི་བཤེས་གཉེན་108་བསྟེན་པའི་བར་དེ་གས་དེ། དེ་ནས་དང་པོ་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་པ་ནས་མཐོང་བའི་ལམ་གྱི་ཡེ་ཤེས་སྐྱེས་མ་ཐག་པའི་བར་དུ་ཡང་དེ་ནས་དགེ་བའི་བཤེས་གཉེན་108་བསྟེན་པ་རེད། དེའི་བར་ལ་མཐོང་བའི་ལམ་གྱི་ཡེ་ཤེས་སྐྱེས་ཡོང་དུས། དེ་ནས་གཞོན་ནུ་ནོར་བཟང་གིས་དེ་ནས་བྱང་ཆུབ་སེམས་དཔའ་ཀུན་ཏུ་བཟང་པོ་མཇལ་བ་རེད་ཟེར་ཞིང་། ཀུན་ཏུ་བཟང་པོ་གནས་གང་དུ་མཇལ་བ་རེད་ཟེར་དུས། དེ་ནས་གཞི་དང་སྙིང་པོ་མེ་ཏོག་གིས་བརྒྱན་པའི་འཇིག་རྟེན་གྱི་ཁམས་ཟེར་ནའང་འདྲ། དེ་ནས་འོག་མིན་སྟུག་པོ་བཀོད་པའི་ཞིང་ཁམས་ཟེར་ནའང་འདྲ། གནས་དེ་རུ་དུས་གསུམ་གྱི་སངས་རྒྱས་ཐམས་ཅད་ཀྱི་ཆོས་ཀྱི་སྐུ་ཐམས་ཅད་གཅིག་ཏུ་བསྡུས་པའི་བདག་ཉིད་དེ། ཐུགས་རྒྱུད་ལ་མངའ་བའི་ལོངས་སྐུ་རྣམ་པར་སྣང་མཛད་གངས་ཅན་མཚོ་དེ་བཞུགས་ཡོད་པ་རེད། རྣམ་པར་སྣང་མཛད་གངས་ཅན་མཚོ་དེའི་སྐུ་མདུན་ན་བྱང་ཆུབ་སེམས་དཔའ་ཀུན་ཏུ་བཟང་པོ་དེ་ཉིད། སེང་གེས་བཏེགས་པའི་རིན་པོ་ཆེའི་ཁྲིའི་སྟེང་ན་བཞུགས་ཡོད་པ་མཇལ་བ་མ་ཟད་ཡིན་ན། དེ་ནས་ཕྱོགས་བཅུའི་སངས་རྒྱས་ཀྱི་ཞིང་ཐམས་ཅད་ན་བཞུགས་པའི་སངས་རྒྱས་རེ་རེའི་སྐུ་མདུན་ན། དེ་ནས་རིན་པོ་ཆེའི་ཁྲིའི་སྟེང་དུ་བྱང་ཆུབ་སེམས་དཔའ་ཀུན་ཏུ་བཟང་པོ་རེ་རེ་བཞུགས་ནས། དེ་ནས་བྱང་ཆུབ་སེམས་དཔའི་སྤྱོད་པ་རྒྱ་ཆེར་མཛད་ཀྱི་ཡོད་པ་དེ། དེ་ནས་གཞོན་ནུ་ནོར་བཟང་གིས་མཇལ་སོང་བ་རེད། རེད། དེ་ལྟར་མཇལ་དུས་དེ་ན་ལ་དེ་ནས་བྱང་ཆུབ་སེམས་དཔའ་ཀུན་ཏུ་བཟང་པོས་དེ་ནས་གཞོན་ནུ་ནོར་བཟང་ལ་ཡ་དེ་ནས་དགེ་བའི་བཤེས་གཉེན་སྔ་མ་རྣམས་ཀྱིས་བཤད་པའི་རྒྱལ་སྲས་ཀྱི་རྣམ་པར་ཐར་པ་ཇི་སྐད་ཅིག་བརྗོད་པ་དེ་དག་ཐམས་ཅད་ཕྱོགས་གཅིག་ཏུ་བསྡོམས་ཀྱང་བརྒྱ་སྟོང་གི་ཆ་ཙམ་ཡང་མི་ཕོད་པའི་དེ་ནས་ཆོས་རྒྱ་ཆེར་བསྟན། དེ་ལྟར་བསྟན་པ་ལ་བརྟེན་ནས་གཞོན་ནུ་ནོར་བཟང་གིས་དེ་ནས་ཏིང་ངེ་འཛིན་གྱི་སྒོ་བསམ་གྱིས་མི་ཁྱབ་པ་ཞིག་རྙེད། དེ་ནས་རྙེད་པར་གྱུར་པ་རེད། ཏིང་ངེ་འཛིན་སྒོ་བསམ་གྱིས་མི་ཁྱབ་པ་ཅིག་རྙེད་སོང་བ་རེད། དེའི་སྐབས་སུ་དེ་ནས་ཕྱོགས་བཅུའི་སངས་རྒྱས་ཀྱི་ཞིང་ཁམས་ཐམས་ཅད་ན་བཞུགས་པའི་སངས་རྒྱས་རེ་རེའི་སྐུ་མདུན་ན་རིན་པོ་ཆེ་སེང་གེ་བཏེགས་པའི་རིན་པོ་ཆེ་ཁྲིའི་སྟེང་ན་བཞུགས་པའི་བྱང་ཆུབ་སེམས་དཔའ་ཀུན་ཏུ་བཟང་པོ་རེ་བཞིན་དུ་ལ་ཡ་ཕྱག་གླང་པོ་ཆེ་སྣ་ལ་བརྐྱངས་ནས་དེ་ནས་བྱང་ཆུབ་སེམས་དཔའ་གཞོན་ནུ་ནོར་བཟང་གི་སྤྱི་བོར་བཞག་ནས། དེ་ནས་བཟང་པོ་སྤྱོད་པའི་སྨོན་ལམ་དེ་གསུངས་པ་རེད། བཟང་པོ་སྤྱོད་པའི་སྨོན་ལམ་དེ་གསུངས་པ་རེད། དེ་གསུངས་དུས་ད་ནས་ས་དང་པོ་ཡན་ཆད་དེ་ནས་ད་ལྟ་དེ་བྱང་ཆུབ་སེམས་དཔའི་རྗེས་ཐོབ་ཀྱི་བྱང་ཆུབ་སེམས་དཔའི་སྤྱོད་པ་རླབས་པོ་ཆེ་མ་ལུས་པ་ཐམས་ཅད་དེ་ནས་ལ་ཚུལ་བཞིན་དུ་སློབ་ཚུལ། དེ་ནས་ཚིགས་སུ་བཅད་པར་བསྡུས་ནས་བསྟན་པ་དེ་དེ་ནས་བཟང་པོ་སྤྱོད་པའི་སྨོན་ལམ་འདི་ཡིན། སྨོན་ལམ་འདིའི་ནང་དུ་བྱང་ཆུབ་སེམས་དཔའི་སྨོན་ལམ་དཔག་ཏུ་མེད་པ་སྨོན་ལམ་འབུམ་ཕྲག་10་ལ་སོགས་པ་ཐམས་ཅད་འདུས་པ་ཡིན་གསུངས། དེ་འདྲ་ཡིན་ཙང་དཔལ་ལྡན་ཟླ་བ་གྲགས་པའི་དབུ་མ་འཇུག་པའི་ནང་དུ་ལ། ཀུན་ཏུ་བཟང་པོའི་སྨོན་པས་རང་ལུས་དགའ་བ་ལ། རབ་ཏུ་གནས་པ་དེ་ནི་དང་པོ་ཞེས་བྱའོ་གསུངས་པས། དེའི་ཐད་ཀྱི་དབུ་མ་འཇུག་པའི་རང་འགྲེལ་ནང་ལ་ག་རེ་གསུངས་པ་ཟེར་དུས། སྨོན་ལམ་ཐམས་ཅད་ཉེ་བར་བསྡུ་བར་བྱ་བའི་ཕྱིར། ཀུན་ཏུ་བཟང་པོའི་སྨོན་ལམ་གྱི་ཁྱད་པར་བསྟན་པ་ཡིན་ནོ་གསུངས་པ་རེད། ཁྱད་པར་བཀོད་པ་ཡིན་ནོ། སྨོན་ལམ་ཐམས་ཅད་ཉེ་བར་བསྡུ་བར་བྱ་བའི་ཆེད་དུ་ཀུན་ཏུ་བཟང་པོའི་སྨོན་ལམ་གྱི་ཁྱད་པར་བཀོད་པ་ཡིན་གསུངས་དུས། དེ་ནས་བྱང་ཆུབ་སེམས་དཔའི་སྨོན་ལམ་གྱི་བྱེ་བྲག་མ་ལུས་པ་ཐམས་ཅད་དེ་ནས་ཀུན་ཏུ་བཟང་པོའི་སྨོན་ལམ་གྱི་ཁོངས་སུ་འདུས་པ་རེད། དེ་འདྲ་བྱེད་དུས་ད་ནས་དེ་བཟང་པོ་སྤྱོད་པའི་སྨོན་ལམ་གྱི་རྒྱལ་པོ་དེ་དང་པོ་དེ་ནས་གསུང་པ་པོ་དེ་སུ་རེད་ཟེར་ན། བྱང་ཆུབ་སེམས་དཔའ་ཀུན་ཏུ་བཟང་པོས་གསུངས་པ་རེད། གནས་གང་དུ་གསུངས་པ་རེད་ཟེར་ན་འོག་མིན་སྟུག་པོ་བཀོད་པའི་ཞིང་གི་སངས་རྒྱས་རྣམ་པར་སྣང་མཛད་གངས་ཆེན་མཚོ་ཡི་མདུན་དུ་ལ་གསུངས་པ་རེད། གདུལ་བྱ་སུ་འདྲ་ཞིག་ལ་གསུངས་པ་རེད་ཟེར་ན་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ནས་དེ་ནས་བྱང་ཆུབ་སེམས་དཔའི་སྤྱོད་པ་རླབས་པོ་ཆེ་ལ་ཚུལ་བཞིན་དུ་སློབ་པར་འདོད་པའི་གདུལ་བྱ་གཞོན་ནུ་ནོར་བཟང་ལ་གསུངས་པ་རེད། ནོར་བཟང་ལ་སོགས་པ་ལྟ་བུའི་གདུལ་བྱ་དེའི་ཆེད་དུ་གསུངས་པ་རེད། དུས་གང་གི་ཚེ་གསུངས་པ་རེད་ཟེར་ན་བདག་ཅག་གི་སྟོན་པ་དེ་ནི་མཉན་ཡོད་ཛེ་ཏའི་ཚལ་དུ་བཞུགས་པའི་དུས་སུ་གསུངས་པ་རེད། འོ་འདུག་ཟེར་ནས་བཤད་དགོས་ཀྱི་རེད། དེ་ནས་ད་འདི་བཟང་པོ་སྤྱོད་པའི་སྨོན་ལམ་གྱི་རྒྱལ་པོ་འདི་སངས་རྒྱས་བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པ་འདིའི་གི་བསྟན་པ་འདི་ལ་ཡང་མདོ་གང་གི་ནང་དུ་བྱུང་བ་རེད་ཟེར་ན། མདོ་དེ་ཕལ་པོ་ཆེ་གི་མདོ་ཡི་ནང་དུ་གསུངས་པ་རེད། སྡོང་པོ་བཀོད་པ་ཞེས་བྱ་བའི་གི་མདོ་ཡི་དེ་ནས་ནང་གསེས་ཞུ་དགོས་ཡོད་ན་འདྲ། དེ་ནས་དེའི་གི་སྡོང་པོ་བརྒྱན་པ་ཞེས་བྱ་བའི་གི་ཆོས་ཀྱི་རྣམ་གྲངས་ཆེན་པོའི་ནང་དུ་ལ། དེ་ནས་ཕལ་པོ་ཆེ་གི་མདོ་ཡི་རྣམ་གྲངས་ཀྱི་གྲས་སུ། དེ་ནས་སྡོང་པོ་བརྒྱན་པ་ཞེས་བྱ་བའི་ཆོས་ཀྱི་རྣམ་གྲངས་ཀྱི་ནང་དུ། དེ་ནས་བྱང་ཆུབ་སེམས་དཔའ་གཞོན་ནུ་ནོར་བཟང་གིས་དགེ་བའི་བཤེས་གཉེན་བསྟེན་ཚུལ་བསྟན་པའི་དེ་ནས་ལེའུ་དེའི་ནང་དུ་ལ་དེ་ནས་ད་ལྟ་བཟང་པོ་སྤྱོད་པའི་སྨོན་ལམ་གྱི་རྒྱལ་པོ་དེ་གསུངས་པ་རེད། དང་པོ་བྱང་ཆུབ་སེམས་དཔའ་ཀུན་ཏུ་བཟང་པོས་འོག་མིན་སྟུག་པོ་བཀོད་པའི་ཞིང་དུ་གསུངས་པ་དེ། བདག་ཅག་གི་སྟོན་པས་ཕལ་པོ་ཆེ་གི་མདོ་གསུངས་པའི་སྐབས་སུ་ལ་ཡང་དེ་ནས་སླར་ཡང་དེ་བཟླས་ཏེ་གསུངས་པ་རེད་ཟེར་བ་རེད། སླར་ཡང་བཟླས་ཏེ་གསུངས་པ་རེད། འོ་ད་འདི་ལྟ་བུའི་གི་སྨོན་ལམ་གྱི་རྒྱལ་པོ་དེ་དེ་ནས་ཧ་ཅང་གི་ཕན་ཡོན་ཆེན་པོ་ཅན། དེ་ནས་ཐེག་པ་ཆེན་པོའི་ཆོས་ཉམས་སུ་ལེན་མཁན་ཞིག་ཡིན་ནས་བཟུང་སྟེ། དེ་ནས་བཟང་པོ་སྤྱོད་པའི་སྨོན་ལམ་གྱི་རྒྱལ་པོ་འདི་ལྟ་བུ་ཅིག་ལ་ཡང་དེ་ནས་ཉམས་ལེན་གྱི་མཐིལ་དུ་བྱས་པ་ཡིན་ན། དེ་ནས་ད་ལྟ་བྱང་ཆུབ་མཆོག་ཏུ་སེམས་མ་བསྐྱེད་པ་བསྐྱེད། བསྐྱེད་པ་གོང་ནས་གོང་དུ་འཕེལ། དེ་ནས་ལུས་ངག་ཡིད་གསུམ་གྱི་དགེ་བའི་རྩ་བ་ཇི་སྙེད་ཅིག་མཆིས་པ་ཐམས་ཅད་སེམས་ཅན་ཐམས་ཅད་ཀྱི་དོན་དུ། དེ་ནས་ད་ལྟ་དེ་རྫོགས་པའི་བྱང་ཆུབ་ཆེན་པོའི་གོ་འཕང་ཐོབ་པར་བྱེད་པའི་རྒྱུར་འགྲོ་བ། དེ་ནས་སེམས་ཅན་ཐམས་ཅད་ཀྱི་དེ་ནས་ད་ལྟ་དགེ་བའི་རྩ་བ་ཇི་སྙེད་ཅིག་བསགས་པ་དེ་དག་ཐམས་ཅད་དེ་ནས་རང་རང་སོ་སོའི་ཐོབ་པར་འདོད་པའི་དམིགས་བསལ་གྱི་འབྲས་བུ་དེ་ ཐོབ་པའི་ཆེད་དུ་བསྔོ་བ་བྱེད་ཐུབ་པ། སྨོན་ལམ་འདེབས་ཐུབ་པ། འོ་དེ་འདྲའི་གི་དེ་ནས་སྨོན་ལམ་ཁྱད་པར་ཅན་རེད། ད་དེ་འདྲའི་ཡིན་དུས་སྨོན་ལམ་འདི་དེ་ནས་གང་ཟེར་བ་ཟེར་ན། ད་ལྟ་ང་རང་ཚོ་དེ་ནས་ད་དེང་སང་ལྟ་བུ་ཡིན་པ་ཡིན་ན། དཔེར་ན་ང་རང་ཚོ་ད་དགེ་བསྙེན་དགེ་ཚུལ་དགེ་སློང་གི་དེ་ནས་བསྡུས་པའི་སོ་སོར་ཐར་པའི་དེ་ནས་སྡོམ་པ་སྲུང་མཁན། དེ་ག་ནང་བཞིན་གྱི་བྱང་ཆུབ་སེམས་བསྐྱེད་ཀྱི་སྡོམ་པ་སྲུང་མཁན། གསང་བ་སྔགས་ཀྱི་སྡོམ་པ་སྲུང་མཁན་དང་། དེ་འདྲའི་གི་ཚུལ་ཁྲིམས་ཀྱིས་བསྡུས་པའི་དགེ་བའི་རྩ་བ་དེ་དག་དང་། དེ་ག་ནང་བཞིན་གྱི་དེ་ནས་ད་ལྟ་ཀློག་པ་ཐོས་བསམ་དང་སྤོང་བ་བསམ་གཏན་གྱི་བྱ་བ་ཟེར་མ་རེད། ཐོས་བསམ་སྒོམ་གསུམ་གྱི་དགེ་བའི་རྩ་བ། གཞན་དོན་དུ་འཆད་རྩོད་རྩོམ་གསུམ་གྱི་དགེ་བའི་རྩ་བ། དེ་ག་ནང་བཞིན་གྱི་དེ་ནས་ལོངས་སྤྱོད་ཅན་ཐམས་ཅད་ཀྱི་དེ་ནས་དབུལ་ཞིང་ཕོངས་པ་ལ་སྦྱིན་པ་བཏང་བའི་དགེ་བའི་རྩ་བ། དེ་ག་ནང་བཞིན་གྱི་དེ་ནས་རྒྱལ་བའི་སྐུ་གསུང་ཐུགས་ཀྱི་རྟེན་བཞེངས་པའི་དགེ་བའི་རྩ་བ། གཙུག་ལག་ཁང་བཞེངས་པའི་དགེ་བའི་རྩ་བ། དེ་ནས་འཕགས་པའི་དགེ་འདུན་རྣམས་ལ་བསྙེན་བཀུར་བའི་དགེ་བའི་རྩ་བ། དེ་ནས་ལ་སོགས་པ་དགེ་བའི་རྩ་བ་ཇི་སྙེད་ཅིག་ཡོད་པ་ཐམས་ཅད་དེ་ནས་ད་ལྟ་དཔེར་ན་ཅིག་མཐར་ཐུག་ཐོབ་བྱ་རྫོགས་པའི་བྱང་ཆུབ་ཆེན་པོ་སངས་རྒྱས་ཀྱི་གོ་འཕང་དེའི་ཆེད་དུ་བསྔོ་བ་ཡང་དག་པ་ཅིག་དང་སྨོན་ལམ་ཡང་དག་པ་ཅིག་བྱ་དགོས་ན། དེ་ནས་བྱང་ཆུབ་སེམས་དཔའ་ཀུན་ཏུ་བཟང་པོས་གསུངས་པའི་དེ་ནས་བཟང་པོ་སྤྱོད་པའི་སྨོན་ལམ་གྱི་རྒྱལ་པོ་འདི་འདོན་དགོས་པ། ད་འདི་ཞལ་འདོན་དུ་མཛད་ནས་དེ་ནས་དགེ་བའི་རྩ་བ་དེ་ཚོ་གཞན་དོན་དུ་སངས་རྒྱས་ཐོབ་པའི་ཆེད་དུ་བསྔོ་བ་སྨོན་ལམ་བྱེད་དགོས། དེ་འདྲ་ཡིན་ཙང་དེ་ནས་ད་ལྟ་བཟང་པོ་སྤྱོད་པའི་སྨོན་ལམ་དེ་དེ་ནས་དཔེ་མི་སྲིད་པའི་རྩ་ཆེན་པོ། དེ་ནས་ལྷག་པར་དུ་ཡིན་ན་འདི་སངས་རྒྱས་ཀྱི་བཀའ་ཡིན་ཙང་དེ་ནས་སངས་རྒྱས་ཀྱི་བཀའ་ཞིག་ལ་ཡ་དེ་ནས་འཆད་ཉན་ཉམས་ལེན་ཐད་ཀར་ཅིག་བྱེད་ཡ་ཡོད་པ་དེ་ནི་ཧ་ཅང་གི་སྐལ་བ་བཟང་པོ་ཡིན་བསམ་སེམས་མོས་གུས་དང་ལྡན་པ་ཅིག་བྱས། དེ་ནས་ཆབས་ཅིག་ཏུ་རང་ཉིད་ཀྱིས་དུས་གསུམ་དུ་བསགས་པའི་དགེ་བའི་རྩ་བ་དེ་དག་ཐམས་ཅད་ཀྱང་དེ་ནས་སྣང་མེད་དུ་མ་བཞག་པ་བྱས། རབ་བྱུང་ན་དེ་ནས་སེམས་ཅན་གྱི་དོན་དུ་སངས་རྒྱས་ཀྱི་གོ་འཕང་ཐོབ་པའི་ཆེད་དུ་བསྔོ་བ་དང་སྨོན་ལམ་བྱས། དེ་ནས་མ་བྱུང་ན་རང་དོན་དུ་དེ་ནས་ཁམས་གསུམ་འཁོར་བའི་སྡུག་བསྔལ་མཐའ་དག་ལས་གྲོལ་ཏེ་དེ་ནས་ཐར་པ་མྱ་ངན་ལས་འདས་པའི་གོ་འཕང་ཐོབ་པའི་ཆེད་དུ་བསྔོ་བ་དང་སྨོན་ལམ་བྱས། དེ་ལས་ཀྱང་བློ་རྒྱ་ཆུང་བ་དང་དེ་ནས་བློ་གྲོས་ཆུང་བ་འདྲ་བོ་ཡིན་པ་ཡིན་ན། དེ་ནས་ད་ལྟ་དེ་རང་གི་དུས་གསུམ་དུ་བསགས་པའི་དགེ་བ་དེ་དག་གནས་སྐབས་དེ་ནས་དཔེར་ན་མཐོ་རིས་ལྷ་དང་མིའི་བདེ་སྐྱིད་ཕུན་སུམ་ཚོགས་པ་ཐོབ་ཡས་ཀྱི་ཆེད་དུ་དང་། ཚེ་འདི་ལ་རྐྱེན་ངན་བར་ཆད་སེལ། ཚེ་འདི་གི་དེ་ནས་ནོར་ལོངས་སྤྱོད་འཕེལ། ཚེ་འདི་ལ་ཡང་སྟོབས་འབྱོར་མངའ་ཐང་རྒྱས། དེ་འདྲའི་ཆེད་དུ་བསྔོ་བ་བྱེད་དགོས་ཀྱི་ཡོད་ན་ཡང་། གང་ལྟར་དགེ་རྩ་དེ་སྣང་མེད་དུ་མ་བཞག་པ་བྱས། དགེ་བའི་རྩ་བ་གང་དང་ཅི་བསགས་པ་དེ་དག་ཅིག་གི་ལྟ་བ་ནས་ཡན་ལག་བདུན་པོ་མཚམས་མཚམས་ལ་ཡང་གསུངས་པ་རེད་པ། ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་། རྗེས་སུ་ཡི་རང་བསྐུལ་ཞིང་གསོལ་བ་འདེབས། དགེ་བ་ཅུང་ཟད་བདག་གིས་ཅི་བསགས་པ། ཐམས་ཅད་རྫོགས་པའི་བྱང་ཆུབ་ཆེན་པོར་བསྔོ་ཞེས། དེས་མཚོན་པའི་དགེ་བའི་རྩ་བ་ཐམས་ཅད་རྫོགས་པའི་བྱང་ཆུབ་ཆེན་པོར་བསྔོ་བ་བྱེད་ཐུབ། འོ་དེ་འདྲ་ཅིག་བྱུང་ན། དེ་ནི་དགེ་བ་བསགས་བཞག་པ་དེ་འཕྲོ་བརླག་ཏུ་མ་སོང་བ། དགེ་བ་བསགས་བཞག་པ་དེ་དེ་ནས་ཅིག་ཆུད་ཟོས་སུ་མ་སོང་བ། དེ་ནས་རང་གཞན་ཀུན་ལ་ཕན་པའི་རྒྱུ་ཆེན་པོ་ཞིག་ཏུ་འགྲོ་གི་ཡོད་ལ། དགེ་རྩ་བསགས་པ་དེ་རང་གཞན་ལ་ཕན་པའི་རྒྱུར་འགྲོ་མི་འགྲོ་དེ་བསྔོ་བ་དང་སྨོན་ལམ་བྱས་མ་བྱས་ལ་ཐུག་གི་ཡོད་ལ། འོ་དེ་འདྲ་ཅིག་རེད། དེ་ནས་བྱས་ཙང་དེ་འདྲའི་གི་དོན་དེ་ཐུགས་ལ་བཞག་ནས་དེ་ནས་བྱང་ཆུབ་སེམས་དཔའི་དེ་ནས་སྨོན་ལམ་གྱི་རྒྱལ་པོ། འོ་དེ་ད་ལྟ་ད་ཅིག་ཚིག་གི་དོན་ཐམས་ཅད་ཡིད་ལ་འཆར་བཞིན་དུ་དེ་ནས་ད་ལྟ་དེ་བསྔོ་བ་དང་སྨོན་ལམ་དེ་ཚོ་ནམ་རྒྱུན་དེ་ནས་དེ་ནས་བྱེད་ཐུབ་པ་དེ་འདྲ་ཅིག་རེད། བྱེད་དགོས་པ་ཅིག་རེད། དེ་ནས་བསྔོ་བ་དང་སྨོན་ལམ་ཟེར་མཁན་དེ། སྨོན་ལམ་ཟེར་མཁན་དེ་སྤྱི་རེད། བསྔོ་བ་ཟེར་མཁན་དེ་བྱེ་བྲག་རེད་ཟེར། དེ་ནས་སྨོན་ལམ་གྱི་ནང་དུ་བསྔོ་བ་དེ་འདུས་ཡོང་གི་རེད། དེ་ནས་འདུས་ཡོང་གི་རེད། དེ་འདྲ་ཡིན་དུས་བསྔོ་བ་ཟེར་མཁན་དེ་དགེ་བའི་རྩ་བ་གང་ཡང་རུང་བ་བསགས་པ་ལ་བརྟེན་ནས། དགེ་བའི་རྩ་བ་གང་ཡང་རུང་བ་བསགས། དེ་ལ་དམིགས་ནས། བདག་གིས་བསགས་པའི་དགེ་བ་འདིས། ཡང་ན་གཞན་འདིས་བསགས་པའི་དགེ་བ་དེ་ཡིས། དེ་ནས་རང་གཞན་སེམས་ཅན་ཐམས་ཅད་ལ་དེ་ནས་དོན་དུ་ཐམས་ཅད་ཀྱི་དོན་དུ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པའི་རྒྱུར་གྱུར་ཅིག་སྙམ་པ་དེ་ལ་ཡང་བསྔོ་བ་ཟེར་གྱི་ཡོད་རེད། སྨོན་ལམ་ཡང་རེད་ལ་དེ་ལ་བསྔོ་བ་ཟེར་བ་གཙོ་ཆེ། དེ་ནས་སྤྱིར་བཏང་གི་དེ་ནས་ད་ལྟ་དེ་དགེ་བའི་རྩ་བ་གང་ཡང་རུང་བ་ལ་དམིགས་པ་མ་ལྟོས་པ་དེ་ནས་དགེ་བའི་རྩ་བ་བསགས་པ་ཡིན་ཀྱང་འདྲ་མིན་ཀྱང་འདྲ་སྟེ་དེ་ནས་སེམས་ཅན་ཐམས་ཅད་འཁོར་བའི་སྡུག་བསྔལ་ལས་ཐར་བར་གྱུར་ཅིག་སྙམ་པ་དང་། སེམས་ཅན་ཐམས་ཅད་སྒྲིབ་གཉིས་བག་ཆགས་དང་བཅས་པ་སྤངས། ཚོགས་གཉིས་རླབས་པོ་ཆེ་རྫོགས་ནས་མྱུར་དུ་བླ་ན་མེད་པའི་བྱང་ཆུབ་གོ་འཕང་ཐོབ་པར་གྱུར་ཅིག་སྙམ་པ་ལྟ་བུ། དེ་འདྲས་དེ་ལ་ཡང་སྨོན་ལམ་ཟེར་གྱི་ཡོད་རེད། སྨོན་ལམ་ཟེར་གྱི་ཡོད་རེད། དེ་འདྲས་རེད། ད་འདི་ཐེག་པ་ཆེན་པོའི་སྨོན་ལམ་བཤད་ཀྱི་ཡོད་དུས་ཙང་ནས་ཐེག་པ་ཆེན་པོའི་སྨོན་ལམ་དེ་ལ་ཡང་དེ་ནས་དོན་དག་ངོ་མ་དེ་ག་རེད་ཟེར་ན། མདོ་སྡེ་རྒྱན་གྱི་སྐབས་སུ་ཡང་བརྟན་པ་རྣམས་ཀྱི་སྨོན་ལམ་ནི་སེམས་པ་བདུན་དང་བཅས་པའོ། བྱང་ཆུབ་སེམས་དཔའི་སྨོན་ལམ་དེ་དེ་ནས་ད་ལྟ་སེམས་པ་འདུན་པ་དང་བཅས་པ་ཅིག་རེད། དེ་ནས་འདུན་པ་དང་སེམས་པ་མཚུངས་ལྡན་དུ་སོང་བ་ཅིག་རེད་ཟེར་བ། དེ་འདུན་པ་ག་འདྲ་ཅིག་རེད་ཟེར་དུས་དེ་ན་ལ་དེ་ནས་འདུན་པ་དེ་སྤྱིར་བཏང་གི་སྨོན་ལམ་ཟེར་དུས་ད་ནས་རང་སོ་སོའི་དོན་དུ་གཉེར་བྱའི་འབྲས་བུ་དེ་ལ་དམིགས་ནས་དེ་ཐོབ་པར་འདོད་པའི་དོན་གཉེར་གྱི་འདུན་པ་ཅིག་དང་མཚུངས་པར་ལྡན་པ་གི་སེམས་པ་དང་བཅས་འཁོར་དང་བཅས་པ་ཅིག་ལ་ཡང་སྨོན་ལམ་ཟེར་ཤེས་དགོས། སྨོན་ལམ་ཟེར་ཤེས་དགོས། བྱས་ཙང་བྱང་ཆུབ་སེམས་དཔའི་སྨོན་ལམ་དེ་དང་བྱང་ཆུབ་སེམས་དཔའི་སེམས་བསྐྱེད་ཟེར་མཁན་དེ་དོན་གཅིག་ཏུ་འགྲོ་གི་ཡོད་རེད། དེ་འཕགས་པ་ཐོགས་མེད་ཀྱི་བྱང་སའི་ནང་ལ་ཡང་ག་རེ་གསུངས་པ་ཟེར་ན། བྱང་ཆུབ་སེམས་དཔའ་རྣམས་ཀྱི་སྨོན་ལམ་གྱི་མཆོག་ནི་སེམས་བསྐྱེད་པའོ་གསུངས་པ་རེད། དེ་གསུངས་འོང་དུས་དེ་ནས་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་དེ་བྱང་ཆུབ་སེམས་དཔའི་སྨོན་ལམ་ཐམས་ཅད་ཀྱི་ནང་ནས་མཆོག་ཏུ་གྱུར་པ་ཅིག་རེད་ཟེར་ནས། དེ་ག་ནང་བཞིན་གྱི་འཇམ་དཔལ་ཞིང་སྒྲུབ་ཀྱི་མདོ་ཡི་ནང་ལ་ཡང་། ཆོས་རྣམས་ཐམས་ཅད་རྐྱེན་ཡིན་ཏེ། འདུན་པའི་རྩ་ལ་རབ་ཏུ་གནས། གང་གིས་སྨོན་ལམ་ཅི་བཏབ་པ། དེ་ཡི་འབྲས་བུ་འབྱུང་བར་འགྱུར་གསུངས་པ་རེད། དེ་འདྲ་ཡིན་དུས་གཙོ་ཆེ་དེ་དེ་ནས་རང་གི་ཐོབ་བྱ་དེ་ཐོབ་པའི་དོན་དུ་དོན་གཉེར་གྱི་འདུན་པ་མཚུངས་ལྡན་དང་བཅས་པ་དེ་འདྲ་ཞིག་ལ་ཡང་དེ་ནས་སྨོན་ལམ་ཟེར་བཤད་ཀྱི་ཡོད་རེད། དེ་ག་ནང་བཞིན་གྱི་ད་ལྟ་ཤེར་ཕྱིན་འགྲེལ་པ་དོན་གསལ་ནང་ལ། སྨོན་ལམ་ནི་དོན་དུ་གཉེར་བ་སྟེ། ཡང་དག་པར་རྫོགས་པའི་བྱང་ཆུབ་འདོད་པ་ཉིད་ཡིན་ལ་ཞེས་གསུངས་པ་རེད། སྨོན་ལམ་ནི་དོན་དུ་གཉེར་བ་ལ་ཟེར་གྱི་ཡོད་རེད། དེ་ཡང་གང་དོན་དུ་གཉེར་བ་རེད་ཟེར་ན། གཙོ་བོ་ཡང་དག་པར་རྫོགས་པའི་བྱང་ཆུབ་འདོད་པ་ཉིད་ཡིན་ལ། དེའི་དོན་དག་དེ་གི་ཐེག་པ་ཆེན་པོའི་སྨོན་ལམ་ཟེར་མཁན་དེ་རྫོགས་བྱང་དོན་གཉེར་གྱི་འདུན་པ་གཅིག་ལ་ཡང་མཚུངས་པར་ལྡན་པའི་དེ་ནས་སེམས་སེམས་བྱུང་དེ་འདྲ་གཅིག་ལ་ཡང་དེ་ནི་སྨོན་ལམ་ཟེར་གྱི་ཡོད་རེད་ཟེར་བ་རེད། ད་དེ་འདྲ་ཡིན་ཙང་དེ་ནི་ད་ལྟ་དེ་ང་རང་ཚོ་བསྔོ་བ་དང་སྨོན་ལམ་ཟེར་མཁན་དེ་ཧ་ཅང་གི་རྩ་ཆེན་པོ་ཡིན་པ་རེད། ད་ཅི་གོང་དུ་བཤད་པ་ནང་བཞིན་དེ་ནས། དཔེར་ན། ཁང་པ་འདྲ་རྒྱག་མཁན་ཅིག་ཡིན་ན། ཁང་པ་ཅིག་བརྒྱབ་བྱས། དེ་ནི་དེའི་ནང་གང་བྱེད་ཡ་ཡིན་མ་ཡིན། སུས་བེད་སྤྱོད་གཏོང་རྒྱུ་ཡིན་མ་ཡིན་དེ་ལ་ཡང་རྩ་ནས་བསམ་བློ་མ་བཏང་། ཁང་པ་བརྒྱབ་ནས་སྟོང་པ་ལ་རང་ག་ལ་གཡུག་བཞག་པ་ཡིན་ན། དེ་ནི་གོ་ཆོད་ཡ་ཁྱོན་ནས་ཡོད་མ་རེད། དཀའ་ལས་ནི་མང་པོ་ཞིག་བརྒྱབ། ཁང་པ་ཞིག་བརྒྱབ། དེ་ནས་གཅིག་གིས་གཞན་ལ་སྦྱིན་པ་བཏང་བ་ཡང་མ་ཡིན་པ། རང་གིས་བེད་སྤྱོད་བྱས་པ་ཡང་མ་ཡིན་པ། དེ་ནས་དེ་འདྲས་ཀྱི་མདོར་ན་གཅིག་སྟོང་པ་ལ་གཡུག་བཞག་པའི་བཟོ་ཅིག་དཔེར་ན་དགེ་རྩ་ལུས་ངག་ཡིད་གསུམ་གྱི་དགེ་བའི་རྩ་བ་དཀའ་ལས་ཆེན་པོ་ཞིག་བརྒྱབ་ནས་དགེ་རྩ་ཞིག་བསགས། དེ་དགེ་རྩ་དེ་བསྔོ་བ་སྨོན་ལམ་རྩ་བ་མ་བྱས་པར་སྣང་མེད་བཞག་བཞག་ན། དེ་ནི་ད་རེས་བཤད་པ་ནང་བཞིན་ཁང་པ་ཡག་པོ་ཅིག་དཀའ་ལས་ཆེན་པོ་བརྒྱབ་ནས། དེ་ནི་བཟོས་བཟོས་ཚར་དུས་གཡུག་བཞག་པ་དང་གཅིག་པ་རེད། དེ་ནས་ཨོ་དེ་འདྲས་སོང་ཙང་དེ་ནས་འདི་ག་འདྲས་སེ་ཟེར་ནས་སུའི་ཆེད་དུ་བེད་སྤྱོད་གཏོང་མཁན་ཡིན་པ། སུའི་ཆེད་དུ་ཡང་ད་དེ་བཀོད་སྒྲིག་དུ་མ་སོང་ནས་བྱེད་མཁན་ཡིན་པ། འདི་འདྲས་དེ་དེ་ནས་བསམ་བློ་ཞིབ་ཚགས་གཏོང་དགོས་ཀྱི་ཡོད་ས་རེད། དེ་འདྲས་སོང་ཙང་ང་རང་ཚོ་དཔེར་ཆ་བཞག་ན་ད་ཅིག་ང་རང་ཚོ་དེང་སང་དགོན་པ་ཁག་ལ་ཡང་ད་གཤིན་པོའི་དེ་ནས། དགེ་རྩ་བསྔོ་བ་སྨོན་ལམ་ཞུ་མཁན་མང་པོ་ཡོད་པ་རེད། དེ་ག་ནང་བཞིན་གྱི་གསོན་པོའི་དགེ་རྩ་ཡང་ཅིག་གིས་སོ་སོ་དཔེར་ཆ་བཞག་ན་སྐྱབས་འགྲོ་སྟོང་ཕྲག་ཁ་ཤས་གསོག་མཁན། ཡིག་བརྒྱ་སྟོང་ཕྲག་ཁ་ཤས་གསོག་མཁན། ཕྱག་འཚལ་སྟོང་ཕྲག་གསོག་མཁན། དེ་ནས་མཎྜལ་སྟོང་ཕྲག་གསོག་མཁན། བླ་མའི་རྣལ་འབྱོར་སྟོང་ཕྲག་གསོག་མཁན་ལ་སོགས་པ། ཡང་རང་སོ་སོའི་གི་ཡི་དམ་གྱི་ལྷ་གང་ཡང་རུང་བ་དེ་གི་དེ་ནས་སྔགས་དེ་གྲངས་ཀ་སྟོང་ཕྲག་མང་པོ་བསགས་བྱས་དེ་ནས་དེ་བསྔོ་བ་སྨོན་ལམ་གནང་རོགས་གནང་ཟེར་མཁན་ཡོད། འོ་དེ་འདྲས་དེ་བསྔོ་བ་སྨོན་ལམ་དེ་དོ་གཏན་བྱས་ནས་བྱེད་དགོས། དེ་ནས་སྔ་མ་སངས་རྒྱས་བཅོམ་ལྡན་འདས་དེ་ནས་ སྦྱིན་བདག་རྣམས་ཀྱི་ནང་ལ་ཡང་བསོད་སྙོམས་ལ་ཕེབས་དུས་ཙམ་ནས་དེ་ནི་སངས་རྒྱས་ཀྱིས་དེ་དག་སྦྱིན་བདག་གིས་ཕུལ་བའི་གི་དགེ་བའི་རྩ་བ་དེ་བསྔོ་བ་དང་སྨོན་ལམ་མཛད་ཀྱི་ཡོད་རེད། འོ་དེ་སྦྱིན་བདག་གི་རེ་བ་ལྟར་དུ་སངས་རྒྱས་ཀྱིས་བསྔོ་བ་དང་སྨོན་ལམ་མཛད། དགེ་འདུན་རྣམས་ཀྱིས་བསྔོ་བ་དང་སྨོན་ལམ་མཛད་ཀྱི་ཡོད་རེད། དེ་ག་ནང་བཞིན་ང་རང་ཚོ་དེང་སང་དེ་ནི་དགེ་འདུན་པ་ཐམས་ཅད་ཀྱིས་དེ་ནི་ཤི་གསོན་གྱི་ཆེད་དུ་བསྔོ་བ་དང་སྨོན་ལམ་བྱེད་དགོས། དེའི་སྐབས་སུ་བསམ་པ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་དེ་ཡག་པོ་ཅིག་གསལ་བཏབ་ནས་དེ་ནི་རང་གིས་དུས་གསུམ་དུ་བསགས་པའི་དགེ་རྩ། གཞན་ཕ་རོལ་པོ་དེ་རིང་བསྔོ་བ་སྨོན་ལམ་ཞུ་མཁན་དེ་ཡི་གི་དེ་ནི་དུས་གསུམ་དུ་བསགས་པའི་དགེ་བ་དེ་དག་ཐམས་ཅད་གཅིག་ཏུ་བསྡུས་ནས་དེ་རིང་གི་དེ་ནས་བསྔོ་བ་སྨོན་ལམ་ཞུ་མཁན་དེས་གཙོ་བོ་བྱས་པའི་དེ་ནས་སེམས་ཅན་ཐམས་ཅད་ཁམས་གསུམ་འཁོར་བའི་སྡུག་བསྔལ་མཐའ་དག་ལས་གྲོལ་ཏེ་མྱུར་དུ་བླ་ན་མེད་པ་རྫོགས་པའི་བྱང་ཆུབ་ཀྱི་གོ་འཕང་ཐོབ་པར་གྱུར་ཅིག་སྙམ་པའི་སྒོ་ནས་དེ་ནས་བཟང་པོ་སྤྱོད་པའི་སྨོན་ལམ་འདྲ་པོ་ཅིག་འདོན་པ་ཡིན་ན། ད་དེ་ཕན་ཡོན་དཔེ་མི་སྲིད་པའི་ཕན་ཡོན་ཆེན་པོ། རང་གི་དགེ་བ་འཕྲོ་བརླག་ལ་མ་ཤོར་བ། གཞན་གྱི་དགེ་བ་འཕྲོ་བརླག་ལ་མ་ཤོར་བ། འོ་དེ་འདྲ་ཞིག་ཆགས་ཀྱི་ཡོད་རེད། དེ་འདྲ་སོང་ཙང་དེ་ནས་ད་ལྟ་བསྔོ་བ་སྨོན་ལམ་བྱེད་ཡ་དེ་ཧ་ཅང་གི་དེ་ནས་གལ་ཆེན་པོ་རེད། དེ་དང་ཆབས་ཅིག་དཔེར་ན་ད་ཉིན་མོ་ཆོ་ག་འདྲ་བོ་ཀུན་རིག་གི་ཆོ་ག་འདྲ་བོ་གཏོང་མཁན་ཡིན་ན་འདྲ། མགྲོན་ཆོག་འདྲ་བོ་གཏོང་མཁན་ཡིན་ན་འདྲ། དེ་ག་ནང་བཞིན་གྱི་ཅིག་ཡང་ཅིག་བརྒྱ་བཞི་བདུན་ཟློག་འདྲ་བོ་གསུང་མཁན་ཡིན་ན་འདྲ། གང་ལྟར་ཡང་ད་ཆོ་ག་སྣ་མིན་སྣ་ཚོགས་མང་པོ་ཅིག་ང་རང་ཚོ་ཅིག་སྐུ་རིམ་ཞབས་བརྟན་རིམ་གྲོ་དེ་འདྲ་མང་པོ་འདོན་ཡ་ཡོད་རེད། དེའི་མཇུག་ཏུ་ལ་དེ་རིང་བྱས་པའི་དགེ་བའི་རྩ་བ་དེ་དེ་རིང་གི་སྦྱིན་བདག་དེ་གིས་གཙོ་བོ་བྱས་པའི་དེ་ནི་སེམས་ཅན་ཐམས་ཅད་ཀྱི་ཆེད་དུ་དགེ་བ་དེ་བསྔོ་བ་དང་སྨོན་ལམ་ཡག་པོ་ཅིག་བྱས་སོང་ན། དེ་ནི་ལས་ཀ་བྱས་པའི་གྲུབ་འབྲས་དེ་དེ་ནི་ག་ཚོད་རེད། འཕྲོ་བརླག་མ་ཕྱིན་པ་ཡག་པོ་ཅིག་ཡོང་གི་རེད། ད་ཉིན་གང་དཀའ་ལས་རྒྱབ་དགོས། ད་བསྔོ་བ་སྨོན་ལམ་ཡག་པོ་ཅིག་རྒྱུན་ནས་མ་བྱུང་ན་དེ་ནི་ཏག་ཏག་དེ་དགེ་བ་དེ་ལ་མཐོང་མ་བྱས་པ། དགེ་བ་དེ་ལ་སྣང་མ་བྱས་པ། དེ་ནས་དགེ་བ་བྱས་པའི་ཁུལ་བྱས་ཀྱང་དོན་དངོས་ཐོག་དེ་ལ་ཡིད་ཆེས་མེད་པ་འདྲ་བོ་ཞིག་དེ་འདྲས་ཅིག་བྱས་སོང་ན་དེ་དཀའ་ལས་ཚ་རོགས་རེད་མ་ཟད་དེ་ལ་ཡང་དོན་དག་ཆེན་མོ་ཟེར་ཡོང་གི་ཡོད་བསམ་གི་རེད། བྱས་ཙང་ཞབས་བརྟན་རིམ་གྲོ་སྐུ་རིམ་རིམ་གྲོ་ག་འདྲས་ཞིག་བྱེད་མཁན་ཡིན་ན་འདྲ། ཅིག་གི་ཐོས་བསམ་སྒོམ་གསུམ་ལ་སོགས་པ་དང་འཆད་རྩོད་རྩོམ་གསུམ་དེ་ནས་བསླབ་པ་གསུམ་གྱི་ཉམས་ལེན་དང་དེ་ག་ནང་བཞིན་སྡེ་སྣོད་གསུམ་གྱི་འཆད་ཉན་ལ་སོགས་པའི་མདོར་ན་ཅིག་གི་དགེ་བའི་རྩ་བ་ག་འདྲས་ཞིག་ཡིན་པ་ཡིན་ནའི་ཐོག་མར་དེ་ནས་ཀུན་སློང་རྣམ་པར་དག་པ། ཀུན་སློང་དེ་གིས་བསྟན་པ་དང་སེམས་ཅན་ལ་ཕན་པའི་ཕྱིར་གཞན་ཕན་གྱི་བློ་བཅོས་མ་མ་ཡིན་པ་ཅིག་རྩིས་ཟིན་པར་བྱེད། བར་དུ་ལ་ཡང་ད་ལྟ་དེ་དམིགས་པ་མེད་པའི་ཤེས་རབ་ཀྱིས་རྩིས་ཟིན་པར་བྱེད། ཐ་མ་ལ་ཡང་དེ་ནས་རང་གཞན་ཐམས་ཅད་རྫོགས་པའི་བྱང་ཆུབ་ཆེན་པོ་ཐོབ་པའི་ཆེད་དུ་བསྔོ་བ་དང་སྨོན་ལམ་བྱེད་ཤེས་པར་བྱེད། འོ་དེ་འདྲ་ཅིག་དགོས་ཀྱི་ཡོད་ས་རེད། བྱས་ཙང་ད་ལྟ་ད་དེ་འདྲ་ཡིན་དུས་དེའི་ཆེད་དུ་ལ་ད་བཟང་པོ་སྤྱོད་པའི་སྨོན་ལམ་ཟེར་ཡ་དེ་དེ་རིང་ཞུ་ཡ་དེ་འོ་གཙོ་བོ་དོན་དག་འདྲ་བོ་དེ་འདུག་ས་རེད། བྱས་ཙང་དེའི་ཕན་ཡོན་ཆེན་མོ་དང་རྩ་ཆེན་པོ་གང་མིན་ཚད་ཅིག་ཡིན་ཙང་དེ་ནི་ད་ལྟ་དེ་དེ་རིང་འདིར་ཞུ་མཁན་ཡིན། དེ་ནས་ད་བཟང་སྤྱོད་སྨོན་ལམ་དེ་དེ་ནས་འགྲེལ་པ་མང་པོ་ཡོད་ས་རེད། ད་རྒྱ་འགྲེལ་འདྲ་བོ་ཡིན་ན་རྒྱ་འགྲེལ་འཕགས་པ་ཀླུ་སྒྲུབ་དང་དེ་ནས་སློབ་དཔོན་དབྱིག་གཉེན་དང་དེ་ག་ནང་བཞིན་གྱི་ཕྱོགས་ཀྱི་གླང་པོ་ལ་སོགས་པ། ཤཱཀྱ་བཤེས་གཉེན་ལ་སོགས་པ་ཁོང་རྣམས་ཀྱིས་མཛད་པའི་རྒྱ་འགྲེལ་ལྔ་ཙམ་ཅིག་ཡོད་རེད་གསུངས་འདུག་དེ་འདྲ་ཡིན་དུས་ད་གཙོ་ཆེ་རྒྱ་འགྲེལ་གྱི་ནང་ནས་རྒྱས་ཤོས་འདྲ་བོ་དེ་སློབ་དཔོན་ཤཱཀྱ་བཤེས་གཉེན་གྱིས་མཛད་པའི་རྒྱ་འགྲེལ་དེ་དེ་ནས་རྒྱས་ཤོས་རེད་ཟེར་དེ་འདྲ་གསུངས་འདུག་དེ་ནས་ད་ད་ལྟ་དེ་འདིའི་གི་བཟང་པོ་སྤྱོད་པའི་སྨོན་ལམ་གྱི་རྒྱལ་པོ་དེའི་གི་ལུང་འདི་ངས་ཁང་གསར་མཁན་ཆེན་ངག་དབང་མཁྱེན་བརྩེ་ཐུབ་བསྟན་སྙིང་པོ་ཁོང་གི་སྐུ་མདུན་ནས་དེ་ནས་ལན་གཅིག་ཐོབ་པ་དང་། དེ་ནས་འདི་ཁྲིད་ལུང་གི་བརྒྱུད་པ་དེ་ནཱ་ལེནྡྲ་བླ་མ་རིན་པོ་ཆེ་ཚུལ་ཁྲིམས་རྒྱལ་མཚན་ལགས་མཆོག་གིས་དེ་ནས་མཛད་པའི་དེ་ནས་ད་ལྟ་དེ་བཟང་པོ་སྤྱོད་པའི་སྨོན་ལམ་གྱི་མཆན་འགྲེལ་དེའི་སྟེང་ནས་དེ་ནས་བླ་མ་ཁྲི་ཚོ་བ་འཇམ་དབྱངས་ཀུན་དགའི་སྐུ་མདུན་ནས་དེ་ནས་ཐོབ་པ་ཡིན། དེ་འདྲ་ཡིན་དུས་དེ་མ་དེ་ནས་ད་ལྟ་ནཱ་ལེནྡྲ་བླ་མ་རིན་པོ་ཆེའི་མཆན་དེའི་སྟེང་ནས་མར་ཞུ་ཡ་ཡིན་པའི་སྐད་ཆ་ཡིན། དེ་ཡིན་ནའི་མཆན་དེ་ཆ་ཚང་མར་ཞུ་ཐུབ་ས་མ་རེད། ད་དུས་ཚོད་ཀྱི་རྐྱེན་པས། དེ་ཡིན་དུས་ད་གཙོ་བོ་དེ་ལ་གཞི་འཛིན་ནས་ས། གཙོ་བོ་དེ་ལ་གཞི་འཛིན་ཡ་དེ་ག་རེ་ཟེར་ན་ས་བཅད་དེ་ཚོ་རྒྱ་འགྲེལ་གཞིར་བཟུང་ས་བཅད་བཀོད་སྟངས་གཅིག་དང་། དེ་ནས་བླ་མ་རིན་པོ་ཆེ་ཁོང་རྣམ་པ་གིས་ད་ལྟ་དེ་ཕྱིས་སུ་ས་བཅད་བཀོད་སྟངས་དེ་ཚོ་ཏོག་ཙམ་ཞིབ་ཆ་ཆེ་ཆུང་འདྲ་ཏོག་ཙམ་ཡོད་རེད། བྱས་ཙང་རྒྱ་འགྲེལ་གཞིར་བཟུང་ས་བཅད་བཀོད་ན་རོབ་ཙམ་རེད་ཟེར། དེ་ནས་དོན་དག་16་ཙམ་ཅིག་མར་རྫོགས་འགྲོ་གི་ཡོད་སོགས་ཅིག་དེ་འདྲའི་འདྲ་ཅིག་ཡིན་ས་རེད། དེ་ནས་ད་ལྟ་དེ་འདི་ཞིབ་ཕྲ་འདྲ་ས་བཅད་ཀྱི་ཞིབ་ཕྲ་འདྲ་ཅིག་བཀོད་གནང་ཡོད་རེད། དེ་ཡིན་དུས་ད་དང་པོ་མཚན་གྱི་དོན་དེ་ལ། རྒྱ་གར་སྐད་དུ་ཨཱརྱ་མ་ཏྲ་ཛ་ཡ་ཏྲ་ནི་དྷ་ན་ར་ཛ། བོད་སྐད་དུ་འཕགས་པ་བཟང་པོ་སྤྱོད་པའི་སྨོན་ལམ་གྱི་རྒྱལ་པོ། ཟེར། ད་དེ་གི་མཚན་དོན་བསྟན་ནས། རྒྱ་གར་སྐད་རིགས་ཆེན་པོ་བཞི་ཡོད་པའི་ནང་ནས་ལེགས་པར་སྦྱར་བའི་སཾ་སྐྲྀ་ཏའི་སྐད་དུ། ཨཱརྱ་བྷ་དྲ་ཙཱརྱ་པྲ་ཎི་དྷ་ན་རཱ་ཛ་ཟེར་གྱི་ཡོད་རེད། དེ་དེའི་མཚན་ལ། དེ་ནས་དེ་ཉིད་བོད་སྐད་དུ་བསྒྱུར་དུས་འཕགས་པ་བཟང་པོ་སྤྱོད་པའི་སྨོན་ལམ་གྱི་རྒྱལ་པོ། དེའི་སྐད་གཉིས་ཤན་སྦྱར་བ་འདི་ཨཱརྱ་དེ་འཕགས་པ། བྷ་དྲ་ནི་བཟང་པོ། ཙཱརྱ་ནི་སྤྱོད་པ། དྷ་ན་རཱ་ཛ། པྲ་ཎི་དྷ་ན། པྲ་ཎི་དྷ་ན་ཟེར་ཏེ་སྨོན་ལམ། རཱ་ཛ་དེ་རྒྱལ་པོ། འོ་འདུག་ཟེར་ནས་བསྟན་པ་རེད། དེ་ནས་འཕགས་པ་བཟང་པོ་སྤྱོད་པ་ཟེར་དུས་གཙོ་བོ་བྱང་ཆུབ་སེམས་དཔའ་ཀུན་ཏུ་བཟང་པོས་གསུངས་པའི་སྨོན་ལམ་སོང་ཙང་དེ་ནས་བཟང་པོ་སྤྱོད་པ། ད་འདི་བཟང་པོ་སྤྱོད་པ་ཟེར་ཡ་དེ་ཀུན་ཏུ་བཟང་པོའི་སྤྱོད་པའི་སྨོན་ལམ་ཟེར་ཡ་རེད། དེ་ནས་ཀུན་ཏུ་བཟང་པོའི་སྤྱོད་པའི་སྨོན་ལམ་ཟེར་ཡ་རེད། དེ་ཅི་བཤད་འོང་དུས་ད་ནས་བཟང་པོ་སྤྱོད་པ་ཞུ་མཁན་དེ་མདོར་བསྡུས་ན་བྱང་ཆུབ་སེམས་དཔའི་གི་སྤྱོད་པ་རླབས་པོ་ཆེ་དེ་ལ་ཡང་གོ་དགོས། འདིར་མཚོན་དོན་དེ་བྱང་ཆུབ་སེམས་དཔའ་ཀུན་ཏུ་བཟང་པོའི་སྤྱོད་པས་མཚོན་ཡོད་པ་རེད། བྱང་ཆུབ་སེམས་དཔའ་ཀུན་ཏུ་བཟང་པོའི་སྤྱོད་པས་མཚོན་ནས་བསྟན་ཡོང་དུས་དེའི་སྟེང་དུ་ལ་བྱང་ཆུབ་སེམས་དཔའི་སྤྱོད་པ་མ་ལུས་པ་འདུ་དགོས་ཀྱི་ཡོད་རེད། འོ་དེ་ཡིན་དུས་བཟང་པོ་སྤྱོད་པའི་དེ་ནས་བཟང་པོ་སྤྱོད་པའི་སྨོན་ལམ་གྱི་རྒྱལ་པོ། ད་བཟང་པོ་སྤྱོད་པའི་ཟེར་དུས་དེ་ནས་བྱང་ཆུབ་སེམས་དཔའ་ཀུན་ཏུ་བཟང་པོའི་སྤྱོད་པའམ་བྱང་ཆུབ་སེམས་དཔའི་གི་སྤྱོད་པ། རྒྱ་ཆེན་སྤྱོད་པའི་རིམ་པ་དེ་སྐད་དེ་སྨོན་ལམ་དུ་འདེབས་ཤིང་། དེ་ནས་དེ་ཉིད་སངས་རྒྱས་ཀྱིས་གསུངས་པའི་སྨོན་ལམ་ཀུན་གྱི་ནང་ནས་ཕུལ་དུ་བྱུང་བ་ཅིག་ཡིན་ཙང་སྨོན་ལམ་གྱི་རྒྱལ་པོ་ཞེས་གསུངས་པ་རེད། བཟང་པོ་སྤྱོད་པའི་སྨོན་ལམ་གྱི་རྒྱལ་པོ། མཚན་དོན་འདྲ་བོ་དེ། ད་དེ་ནས་ད་ལྟ་དེ། འགྱུར་ཕྱག་དེ་བལྟས་ན། འཕགས་པ་འཇམ་དཔལ་གཞོན་ནུར་གྱུར་པ་ལ་ཕྱག་འཚལ་ལོ། ད་འགྱུར་ཕྱག་ཟེར་ཡ་ཕལ་ཆེར་ལོ་ཙཱ་བ་དང་ཐམས་ཅད་ཀྱིས་དེ་ནས་ཚུར་གཞུང་ལུགས་ཆེ་ཁག་དེ་བོད་སྐད་ལ་བསྒྱུར་དུས་ཁོང་རྣམ་པས་རང་རང་གི་འདོད་པའི་ལྷ་ལ་དེ་ནས་ཕྱག་འཚལ་བ་དེ་ནས་དེ་བཀོད་པ་རེད་ཟེར་ཡ་འདྲ་པོ་དེ་འདྲའི་གསུང་སྲོལ་ཡོད་རེད། ད་ཡིན་ནའི་ཚང་མ་ལོ་ཙཱ་བས་གསར་དུ་བཅུག་པ་ཡིན་པའི་ངེས་པ་ཡོད་ཀྱི་མ་རེད། དང་པོ་དེ། དང་པོ་ནས་ཡོད་པ་དེ་འདྲ་ཡང་ད་མང་པོ་ཡོད་ས་རེད། ད་འདི་ལོ་ཙཱ་བས་བཀོད་པ་རེད་ཟེར་གསུང་རྒྱུ་འདྲ་པོ་ཅིག་ལོ་ཙཱ་བས་བཀོད་པ་རེད་གསུངས་ཡོད་རེད། དེ་ལ་ད་ལྟ་དེ་ཆོས་རྒྱལ་བཀས་བཅད་དང་མཐུན་པའི་སྡེ་སྣོད་ངོས་འཛིན་གྱི་ཕྱག་ཟེར་ཡ་དེ་འདི་ལ་བཤད་རྒྱུ་ཡོད་ས་མ་རེད། ད་ལྟ་དེ་ལ་ཡང་དཔེར་ན་མདོ་སྡེ་སྡེ་སྣོད་ལ་སངས་རྒྱས་དང་བྱང་ཆུབ་སེམས་དཔའ་ལ་ཕྱག་འཚལ་དགོས། དེ་ནས་མངོན་པའི་སྡེ་སྣོད་ལ་དེ་ནས་འཇམ་དཔལ་གཞོན་ནུར་གྱུར་པ་ལ་ཕྱག་འཚལ་དགོས། དེ་ནས་མདོའི་སྡེ་སྣོད་ལ་ཐམས་ཅད་མཁྱེན་པ་ལ་ཕྱག་འཚལ་དགོས་ཟེར་ནས་དེ་ནས་སྡེ་སྣོད་ངོས་འཛིན་གྱི་ཕྱག་དེ་དེ་འདྲ་ཅིག་གི་ད་སྔོན་མ་གསུང་རབ་ཐམས་ཅད་སྐད་གསར་བཅད་ཀྱིས་གཏན་ལ་ཕབ་འོང་དུས་མངའ་བདག་ཁྲི་རལ་པའི་སྐབས་ལ་ཡང་དེ་ནས་དེ་འདྲ་ཅིག་གི་མཛད་པ་རེད་ཟེར་སྲོལ་ཡོད་རེད། དེ་ནས། དེ་པཎ་ཆེན་ཆོས་ཀྱི་དབང་པོའི་གི་འགྲེལ་པའི་ནང་ལོགས་ལ་ཡ། དེ་འདི་འཇམ་དཔལ་གཞོན་ནུར་གྱུར་པ་ལ་ཕྱག་འཚལ་ཟེར་ཡ་དེ་སྡེ་སྣོད་ངོས་འཛིན་གྱི་ཕྱག་ཡིན་གྱི་མ་རེད། འདི་འཇམ་དཔལ་གཞོན་ནུར་གྱུར་པ་ལ་ཕྱག་འཚལ་དགོས་པའི་རྒྱུ་མཚན་ཅིག་ཡོད་རེད། གང་ཡིན་ཞེ་ན། ད་ལྟ་དེ། བྱང་ཆུབ་སེམས་དཔའ་གཞོན་ནུ་ནོར་བཟང་གིས་དགེ་བའི་བཤེས་གཉེན་108་བསྟེན་པའི་རྗེས་སུ་དེ་ནས་འོག་མིན་སྟུག་པོ་བཀོད་པའི་ཞིང་དུ་ལ་ཡ། དེ་ནས་སངས་རྒྱས་རྣམ་པར་སྣང་མཛད་གངས་ཅན་མཚོ་ཡི་སྐུ་མདུན་དུ་དེ་ནས་བྱང་ཆུབ་སེམས་དཔའ་ཀུན་ཏུ་བཟང་པོ་མཇལ་ནས་ཀུན་ཏུ་བཟང་པོས་གསུངས་པ་རེད། དེ་ལྟར་དགེ་བའི་བཤེས་གཉེན་འཚོལ་དགོས། 108་བསྟེན་དགོས་གསུང་མཁན་དང་རྩ་བའི་སྐུལ་མཁན་སུ་རེད་ཟེར་ན་འཇམ་དཔལ་གཞོན་ནུར་གྱུར་པ་རེད། བྱས་ཙང་འཇམ་དཔལ་དབྱངས་ཀྱིས་དེ་ནས་གཞོན་ནུ་ནོར་བཟང་ལ་བསྐུལ་ནས་དེ་ནས་བཤེས་གཉེན་བསྟེན་ཚུལ་དང་ཐེག་པ་ཆེན་པོའི་ཆོས་ལ་སློབ་ཚུལ་དེ་ཚོ་བསྐུལ་ཡོང་དུས་ད་ནས་དེ་ནས་དེའི་གི་ཐུགས་རྗེ་དང་བྱིན་རླབས་ལ་བརྟེན་ནས་དེ་ནས་གཞོན་ནུ་ནོར་བཟང་ལ་ཀུན་ཏུ་བཟང་པོས་དེ་ནས་སྨོན་ལམ་དེ་གསུངས་པ་རེད། དེའི་རྟེན་འབྲེལ་གྱིས་དེ་ནས་འདི་འཇམ་དཔལ་གཞོན་ནུར་གྱུར་པ་རེད། དེ་ནས་ཕྱག་འཚལ་བ་ཟེར་ཡ་དེ་བཀོད་པ་རེད་གསུངས། པཎ་ཆེན་གསུང་འདི་ནང་ལོགས་ནས་དེ་འདྲས་ཟེར་འདུག་ཨོ་དེ་འདྲས་བྱས། ད་དེ་ནས་འདི་ནས་མར་རིམ་པ་བཞིན་དུ་ལ་ཡ་དེ་ནས་གཞུང་དོན་དངོས་བཤད་པ་ལ། སྨོན་ལམ་འགྲུབ་པའི་རྒྱུ་ཡན་ལག་བསྟན་པ། སྨོན་ལམ་དངོས་ཀྱི་རབ་དབྱེ་བསྟན་པ། རྗེས་ཕན་ཡོན་གྱི་མཇུག་བསྡུ་བ་ཟེར་ས་བཅད་གསུམ་བྱས་ནས། དང་པོ་སྨོན་ལམ་འགྲུབ་པའི་རྒྱུ་ཡན་ལག་བདུན་པ་དེ་དེ་ནས་བསྟན་པ་ལ། དེ་ལ་ཡན་ལག་བདུན་གྱི་ནང་ནས་དང་པོ་ཕྱག་འཚལ་བའི་ཡན་ལག་བསྟན་པ་ལ། མདོར་བསྟན་པ་རྒྱས་པར་བཤད་པ་གཉིས་ཀྱི་ནང་ནས་དང་པོ་མདོར་བསྟན་ནི། ཇི་སྙེད་སུ་དག་ཕྱོགས་བཅུའི་འཇིག་རྟེན་ན། དུས་གསུམ་གཤེགས་པ་མི་ཡི་སེང་གེ་ཀུན། བདག་གིས་མ་ལུས་དེ་དག་ཐམས་ཅད་ལ། ལུས་དང་ངག་ཡིད་དང་བས་ཕྱག་བགྱིའོ། ད་འདི་ཕྱག་འཚལ་བ་མདོར་བསྟན་པ་རེད། དེ་ཡན་ལག་བདུན་པ་ཟེར་ཡ་དེ་ད་དཔེ་མི་སྲིད་དགེ་བའི་རྩ་བ། དེ་ནས་འདི་ད་ལྟ་བླ་མ་རིན་པོ་ཆེ། ནཱ་ལེནྡྲ་བླ་མ་རིན་པོ་ཆེ་ཁོང་གིས་དེ་ནས་བླ་མའི་གསུང་རྒྱུན་འདྲ་པོ་ཅིག་ལ་ཡ་དེ་བསགས་སྦྱང་སྤེལ་གསུམ་གྱི་དགེ་བའི་རྩ་བ་བསགས་པ། དགེ་བའི་སྡིག་སྒྲིབ་སྦྱང་བ། དེ་ནས་དགེ་རྩ་སྤེལ་བ་ཟེར་ས། དེ་ནས་དཔེར་ན་ཕྱག་འཚལ་བ་བྱས། མཆོད་པ་བྱས། དེ་ནས་བསྐུལ་ཞིང་གསོལ་བ་འདེབས་པ་ལ་སོགས་པ་ད་དེ་ཚོ་གང་རེད་ཟེར་ན་ད་ལྟ་དེ་དགེ་བའི་རྩ་བ་བསགས་པ་རེད་ཟེར། དེ་ནས་སྡིག་པ་བཤགས་པའི་ཡན་ལག་དེ་དེ་ནས་སྦྱང་བ་རེད་ཟེར། དེ་ནས་རྗེས་སུ་ཡི་རང་གི་ཡན་ལག་དེ་སྤེལ་བ་རེད། བསགས་སྦྱང་སྤེལ་གསུམ་གྱི་དེ་ནས་ཁྱད་ཆོས་ཟེར་བ་རེད། ད་མན་ངག་དང་ལྡན་པའི་སྒོ་ནས་ཉམས་སུ་ལེན་པ་རེད་གསུངས། ད་དང་པོ་དགེ་བའི་རྩ་བ་བསགས་པ་དེ་ལ་ཡང་དེ་ནས་ཡན་ལག་དང་པོ་དེ་ཕྱག་འཚལ་བ་རེད། ད་ཕྱག་འཚལ་བ་ཟེར་ཡ་དེ་དང་པོ་མདོར་བསྟན་ཡོང་དུས་ཙ་ནས་ཇི་སྙེད་སུ་དག་ཕྱོགས་བཅུའི་འཇིག་རྟེན་ན་ཟེར་བཤད་ཡོང་དུས། དུས་གསུམ་གཤེགས་པ་མི་ཡི་སེང་གེ་ཀུན། བདག་གིས་མ་ལུས་དེ་དག་ཐམས་ཅད་ལུས་དང་ངག་ཡིད་དང་བས་ཕྱག་བགྱིའོ། ད་ཡན་ལག་བདུན་པའི་ནང་ནས་དང་པོ་དེ་ཕྱག་འཚལ་བ་རེད། དེ་ནས་བདག་གིས་ཕྱག་བགྱིའོ། ཡུལ་ཇི་ལྟ་བུ་ཞིག་ལ་ཕྱག་བགྱིའོ་ཟེར་ན་ཡུལ་དེ་དེ་ནས་ད་ལྟ་དེ། མི་ཡི་སེང་གེ་རྫོགས་པའི་སངས་རྒྱས་རྣམས་ལ་ཕྱག་འཚལ་གྱི་ཡིན། དེ་ནས་སངས་རྒྱས་མང་ཉུང་ཇི་ལྟ་བུ་ཞིག་ལ་ཕྱག་འཚལ་གྱི་རེད་ཟེར་ན། དེ་ནས་ཇི་སྙེད་སུ་དག་ཕྱོགས་བཅུའི་འཇིག་རྟེན་ན། དུས་གསུམ་གཤེགས་པ་ཟེར་ཡ་དང་ཀུན་ཟེར་ཡ་དེ་ཡ་དེ་དེ་བསྟན་པ་རེད། བྱས་ཙང་ད་ལྟ་དེ་ཕྱོགས་བཅུ་ན་བཞུགས་པའི་དེ་ནས་སངས་རྒྱས་ཐམས་ཅད་དེ་ནས་མ་ལུས་ཤིང་ལུས་པ་མེད་པ་དེ་ནས་མཐའ་དག་ལ་དེ་ནས་ལུས་ངག་ཡིད་གསུམ་རབ་ཏུ་དང་བའི་སྒོ་ནས་ཕྱག་འཚལ་གྱི་ཡིན་ཟེར་བཤད་པ་རེད། ཇི་སྙེད་ཟེར་ཡ་དེ་དེ་ནས་ད་ལྟ་ཚད་མེད་པ། གྲངས་ཀྱི་སྒོ་ནས་ཚད་མེད་པ། སུ་དག་ཟེར་ཡ་དེ་དེ་ནས་ད་ལྟ་དེ་མཚན་གྱི་སྒོ་ནས་དེ་ནས་ད་ག་ཟེར་རེད། ད་ལྟ་དེ་མཚན་སྨོས་པའི་སྒོ་ནས་དེ་ནས་ཚད་ལས་འདས་པ། འོ་དེ་འདྲ་ཅིག་སྒོ་ནས་བཤད་པ་ཡོད་རེད། གྲངས་ལས་འདས་པ་ཅིག་དང་ཚད། ཇི་སྙེད་ཟེར་ཡ་དེ་གྲངས་ལས་འདས་པ་ཞིག་ཡོད་རེད། སུ་དག་ཟེར་ཡ་དེ་ཚད་ལས་འདས་པ་ཞིག་སྒོ་ནས་བཤད་ཡོད་རེད། ད་དོན་དག་གོ་རྒྱུ་དེ་ཇི་སྙེད་ཟེར་ཡ་དེ་དེ་ནས་ཞིང་ཁམས་བསྟན་གྱི་ཡོད་རེད། ཇི་སྙེད་ཟེར་ཡ་དེ་གི་ཕྱོགས་བཅུའི་འཇིག་རྟེན་ཟེར་བྱས་ཞིང་ཁམས་ཇི་སྙེད་ཅིག་ཕྱོགས་བཅུའི་ཞིང་ཁམས་ཇི་སྙེད་ཅིག་ན། སུ་དག་ཟེར་ཡ་དེ་གི་དེ་ནི་དེའི་ཞིང་ཁམས་དེ་དག་གི་ནང་ན་བཞུགས་པའི་དེ་ནི་ད་ལྟ་སངས་རྒྱས་མཚན་རེ་རེ་བཞིན་དུ་ཡ་དེ་ནི་བརྗོད་ཚར་ཡ་མེད་པའི་ཚད་ལས་འདས་པ། དེ་ནི་དེ་ཡང་ད་ལྟར་གྱི་སངས་རྒྱས་གཅིག་པོ་མ་ཡིན་པ། དེ་ནི་དུས་གསུམ་དུ་གཤེགས་པ། དེ་ནི་འོ་དེ་དུས་གསུམ་དུ་གཤེགས་པ་མི་ཡི་སེང་གེ་ཀུན། མི་ཡི་སེང་གེ་ཟེར་ཡ་དེ་སངས་རྒྱས་ཀྱི་དེ་ནི་མཚན་གནས་པ་རེད། དེ་ནི་རྣམ་པ་མི་ཡི་རྣམ་པ་ཡིན་པ་ལ། དེ་ནས་དེ་སེང་གེ་ལྟར་དུ་གཞན་གྱི་འཇིགས་པ་དང་བྲལ་བ། བག་ཚ་བ་དང་བྲལ་བ། གང་ལ་ཡང་འཇིགས་པ་དང་བྲལ་བ། བག་ཚ་བ་དང་བྲལ་བ། དེའི་རྒྱུ་མཚན་མི་ཡི་སེང་གེ་ཟེར་བཏགས་པ་རེད། སངས་རྒྱས། དེ་ནི་ཀུན་ཟེར་ཡ་དེ་གི་ཕྱོགས་བཅུའི་འཇིག་རྟེན་གྱི་ཁམས་ཇི་སྙེད་ཅིག་ན་བཞུགས་པའི་དེ་ནི་དུས་གསུམ་དུ་གཤེགས་པའི་མི་ཡི་སེང་གེ་སངས་རྒྱས་ཀུན་ཏེ། དེ་ཡང་སུ་དག་ཟེར་མཁན་དེ་གི་བསྟན་ཡོང་དུས་དེ་ནི་སངས་རྒྱས་བཞུགས་ཚད་ཐམས་ཅད་ཀུན་ལ། སྐབས་འདིར་བཟང་པོ་སྤྱོད་པའི་སྨོན་ལམ་འདེབས་པ་པོ་བདག་གིས། མ་ལུས་དེ་དག་ཐམས་ཅད་ལ། མ་ལུས་ཟེར་མཁན་དེ་ཡུལ་སངས་རྒྱས་ཕྱག་འཚལ་བའི་ཡུལ་དེར་གོ། དེ་དག་ཐམས་ཅད་ལ། མ་ལུས་པ་སངས་རྒྱས་དེ་དག་ཐམས་ཅད་ལ། ལུས་དང་ངག་ཡིད་དང་བས་ཕྱག་བགྱིའོ། ཟེར་ད། དང་བ་ཟེར་མཁན་དེ་དད་པ་ལ་གོ་དགོས་ཡོད་རེད། དད་པ་ཆེན་པོས་ཀུན་ནས་བསླངས་པའི་ལུས་ཀྱིས་ཕྱག་འཚལ་བ། དད་པ་ཆེན་པོས་ཀུན་ནས་བསླངས་པའི་ངག་གིས་ཕྱག་འཚལ་བ། དད་པ་ཆེན་པོས་ཀུན་ནས་བསླངས་པའི་ཡིད་ཀྱིས་ཕྱག་འཚལ་བ་ཟེར་དོན་དག་དང་བས་ཕྱག་བགྱིའོ། ཕྱག་བགྱིའོ། ད་འདི་གི་མདོར་བསྟན་འདྲ་བྱས། དེ་ནས་གཉིས་པ་དེ་རྒྱས་པར་བཤད་ཡོང་དུས་དང་པོ་ལུས་ཀྱི་ཕྱག་འཚལ་བ་ནི། ལུས་ཀྱི་ཕྱག་འཚལ་བ་ནི། བཟང་པོ་སྤྱོད་པའི་སྨོན་ལམ་སྟོབས་དག་གིས། རྒྱལ་བ་ཐམས་ཅད་ཡིད་ཀྱིས་མངོན་སུམ་དུ། ཞིང་གི་རྡུལ་སྙེད་ལུས་རབ་བཏུད་པ་ཡིས། རྒྱལ་བ་ཀུན་ལ་རབ་ཏུ་ཕྱག་འཚལ་ལོ་ཟེར། དེ་ནས་རྒྱལ་བ་ཀུན་ལ་རབ་ཏུ་ཕྱག་འཚལ་བ། ད་ད་ཅི་མདོར་བསྟན་གྱི་སྐབས་སུ་ལ་ཡ། དེ་ནས་རྒྱལ་བ་ཀུན་ལ་རབ་ཏུ་ཕྱག་འཚལ་བ་ཞིག་ཡོད་ཟེར་བསྟན་འོང་ཟེར། འདི་རྒྱལ་བ་ཀུན་ལ་རབ་ཏུ་ཕྱག་འཚལ་ལོ་ཟེར་ཤེས་ཤིག་འདྲ་བོ་བྱས་ནས། དེ་ནས་རྒྱུ་རྐྱེན་གང་ཞིག་གིས་ཕྱག་འཚལ་བ་ཡིན་ཟེར་ན། བཟང་པོ་སྤྱོད་པའི་སྨོན་ལམ་སྟོབས་དག་གིས་ཟེར། བཟང་པོ་སྤྱོད་པའི་སྨོན་ལམ་སྟོབས་དག་གིས་ཟེར་དུས། རྒྱལ་སྲས་བྱང་ཆུབ་སེམས་དཔའ་རྣམས་ཀྱིས་སྤྱོད་པ་ལ་སློབ་པར་འདོད་པའི་བྱང་ཆུབ་སེམས་བསྐྱེད་ཀྱིས་ཀུན་ནས་བསླངས་པའི། བྱང་ཆུབ་སེམས་བསྐྱེད་ཀྱིས་ཀུན་ནས་བསླངས་པ་དེ་ལ་སྨོན་ལམ་རེད་པ། དེ་ནས་དེའི་གི་ཀུན་ནས་བསླངས་པའི་སྟོབས་དག་གིས། དེ་ནི་ཕྱོགས་བཅུའི་རྒྱལ་བ་ཐམས་ཅད་དེ་ནི་རང་གི་ཡིད་ཀྱིས་མངོན་སུམ་དུ་བཞུགས་པར་མོས་ནས། ཞིང་གི་རྡུལ་སྙེད་ལུས་རབ་བཏུད་པ་ཡིས། དེ་ནི་ཡུལ་ཕྱོགས་བཅུའི་རྒྱལ་བ་ཐམས་ཅད་མངོན་སུམ་དུ་བཞུགས་པར་མོས་ནས། ལུས་དེ་ཡང་དེ་ནི་ལུས་ཞིང་རྡུལ་གྱི་གྲངས་དང་མཉམ་པར་སྤྲུལ་ནས། ཞིང་གི་རྡུལ་སྙེད་ལུས་རབ་བཏུད་པ་ཡིས། མདོར་ན། ཕྱོགས་བཅུའི་སངས་རྒྱས་ཐམས་ཅད་རང་གི་མདུན་དུ་ལ་བཞུགས་ཡོད་བསམ་བྱས། དེ་ནས་དེ་ཡང་ཕྱོགས་བཅུ་དུས་གསུམ་ཟེར་ངེས་པར་དུ་བསམ་བློ་གཏོང་། སངས་རྒྱས་ཡོད་ཚད་ཐམས་ཅད། དེ་ནས་མདོར་ན་གཅིག་འཇིག་རྟེན་གྱི་ཁམས་ན་སངས་རྒྱས་ཀྱི་ཞིང་གང་ཡང་རུང་བ་ཞིག་ན་སངས་རྒྱས་གཅིག་མ་ཟིན་མ་གཏོགས་སྲིད་རྩེ་ཁོ་ར། དེ་ནས་ད་ལྟ་ང་རང་གི་ཡིད་ཡུལ་དུ། དེ་ནས་ཕྱོགས་བཅུ་དུས་གསུམ་གྱིས་བསྡུས་པའི་སངས་རྒྱས་ཐམས་ཅད་ང་རང་གི་ཡིད་ཡུལ་དུ་མངོན་སུམ་དུ་བཞུགས་ཡོད་བསམ་པའི་མོས་པ་བྱས། དེ་ལ་ཕྱག་འཚལ་དུས་ཙ་ནས་ལུས་ཀྱི་ཕྱག་འཚལ་དུས་ང་རང་གི་ལུས་གཅིག་པོ་དེ་གིས་དེ་ནས་ཐལ་མོ་སྦྱར་ནས་ཕྱག་འཚལ་བ་ལྟ་བུ་མིན་པ། ལུས་དེ་གཅིག་ལས་ལུས་བརྒྱ་སྟོང་ཁྲི་འབུམ་ཚོགས་པ་མང་པོ་སྤྲུལ་ནས། ལུས་དེ་ཡང་ཞིང་གི་རྡུལ་ཕྲ་རབ་དང་མཉམ། གྲངས་དང་མཉམ་པར་སྤྲུལ་ནས། དེ་ནས་ལུས་འབུམ་ཕྲག་མང་པོ། ལུས་དུང་ཕྱུར་མང་པོས་དེ་ནས་ཕྱོགས་བཅུའི་སངས་རྒྱས་ཐམས་ཅད་ལ་ཕྱག་འཚལ་གྱི་ཡོད་བསམ་བྱེད་དགོས། དེའི་དོན་དག་དེ་ཞིང་གི་རྡུལ་སྙེད་ལུས་རབ་བཏུད་པ་ཡིས། བཏུད་པ་ཟེར་ཡ་དེ་གུས་པ་ཆེན་པོ་དང་ལྡན་པའི་སྒོ་ནས་ཟེར་ཡ། ཁོ་ཕྱག་འཚལ་སྙིང་བྲོ་ལ་མ་བྲོ་གི་འདྲ་མེད་པ། དེ་ནས་ཕྱག་ཕུལ་དུས་ད་ནས་ཇི་སྙིང་འདོད་ལ་མ་འདོད། དེ་ནས་ད་ལྟ་དེ་ཁོ་འདྲ་མེད་པ་ཅིག་སེམས་གཏིང་ནས་དད་པ་དང་དང་བ་ཆེན་པོ་དང་ལྡན་པའི་སྒོ་ནས་ང་རང་དེ་ནས་འདོད་ཆགས་ལ་སོགས་པ་ཉོན་མོངས་པ་དེ་དང་། གཏི་མུག་ལ་སོགས་པའི་ཉོན་མོངས་པའི་མ་རིག་པའི་སྒྲིབ་པའི་དབང་གིས་དེ་ནས་ཕྱོགས་བཅུ་དུས་གསུམ་གྱི་རྒྱལ་བ་སྲས་དང་བཅས་པ་ནི་དངོས་སུ་མཇལ་མ་ཐུབ་པ་ཙམ་ཡིན་པ་ལས། རྒྱལ་བ་སྲས་དང་བཅས་པ་རང་གི་མདུན་དུ་མེད་པ་མ་རེད་བསམ། རྒྱལ་བ་སྲས་དང་བཅས་པ་རང་གི་མདུན་དུ་ཡང་ལོང་བའི་མདུན་ན་མིག་ལྡན་བཞིན་དུ་ཡང་གཟིགས་གཟིགས་པ་བཞུགས་ཡོད་རེད་བསམ། དེ་ཞུ་དུས་ཙ་ནས་ཡིན་གཅིག་མིན་གཅིག་དཔེར་ན་ཆ་བཞག་ན་ཕྱག་འཚལ་དུས་ཙ་ནས་རྟེན་འདི་ལ་ཐང་གའི་བཟོ་ཅིག་དང་སངས་རྒྱས་སྐུའི་བཟོ་ཅིག་གི་དམིགས་བསལ་ཅིག་ཡོད་ན་ཡག་ཤོས་ཅིག་མིན་ན་ཡང་། དེ་ནས་རྒྱལ་བ་ཐམས་ཅད་ཡིད་ཀྱིས་མངོན་སུམ་དུ་མོས་པ་བྱས་ནས། མངོན་སུམ་དུ་མོས་པ་བྱས་ནས་བཞུགས་ཡོད་བསམ་པའི་མོས་པ་བྱས་ནས། དེའི་མོས་པ་དེ་ནུ་ཚོད་དཔག་བྱས་དགོས་ནི་མ་རེད། མོས་པ་དེ་དངོས་གནས་དོན་དང་མཐུན་པའི་མོས་པ་རེད། གང་རེད་ཟེར་ན། འོག་ནས་གསུངས་འོང་དུས། རྡོ་རྗེའི་སྟེང་ན་རྡུལ་སྙེད་སངས་རྒྱས་རྣམས་ཟེར་བཞུགས་ཡོད་གསུངས་རེད་པ། དེ་བཞུགས་ཡོད་པ་དེ་དོན་གྱི་གནས་ཚུལ་དང་མཐུན་པ་རེད་པ། དེ་འདྲ་ཡིན་དུས། རྒྱལ་བ་ཐམས་ཅད་ཡིད་ཀྱིས་མངོན་སུམ་དུ་བཞུགས་ཡོད་བསམ་པ་དེ་དོན་དངོས་ཐོག་དོན་དང་མཐུན་པའི་མོས་པ་བྱེད་པ་རེད། དེ་ནས་ཞིང་གི་རྡུལ་སྙེད་ལུས་རབ་བཏུད་པ་ཡིས་ཟེར་དུས་ད་ནི་རང་གི་ལུས་གཅིག་ལྟ་བུ་གི་ཕྱག་འཚལ་བ་མ་ཡིན་པར་ལུས་འབུམ་ཕྲག་མང་པོ་སྤྲུལ་ནས་དེ་ནས་རབ་ཏུ་བཏུད་པའི་ཟེར་ད། ཡན་ལག་ལྔ་ས་ལ་ཕབ་ནས་དེ་ནས་རབ་ཏུ་བཏུད་པའི་སྒོ་ནས་རྒྱལ་བ་ཀུན་ལ་རབ་ཏུ་ཕྱག་འཚལ་ལོ། ཡང་དང་ཡང་དུ་ཕྱག་འཚལ། གུས་པ་ཆེན་པོ་དང་ལྡན་པའི་ཕྱག་འཚལ། སྤྲོ་བ་ཆེན་པོ་དང་ལྡན་པའི་སྒོ་ནས་ཕྱག་འཚལ་ལོ། དེ་ནས་ལུས་ཀྱི་ཕྱག་འཚལ། ད་ལུས་ཀྱི་ཕྱག་འཚལ་དེང་སང་འདྲ་པོ་ཞིག་ང་རང་ཚོ་ལུས་ཀྱི་ཕྱག་འཚལ་དུས་གཙོ་བོ་བརྐྱང་ཕྱག་དང་བསྐུམ་ཕྱག་ཟེར་ནས་གཉིས་འཚལ་གྱི་ཡོད་རེད། ད་བརྐྱང་ཕྱག་དེ་འཚལ་དུས་ཙམ་ནས་འཇམ་མགོན་བླ་མའི་གི་གསུང་གཅིག་གི་ནང་ལོགས་ལ་ཐལ་མོ་བཞི་སྦྱོར་དགོས་རེད། སྤྱི་བོ་ལ་ཐལ་མོ་གཅིག་སྦྱར། དཔྲལ་བ་ལ་གཅིག་སྦྱར། མགྲིན་པ་ལ་གཅིག་སྦྱར། དེ་ནས་སྙིང་ག་ལ་གཅིག་སྦྱར་ནས་དེ་ནས་ཕྱག་འཚལ་དགོས་རེད་ཟེར་འཇམ་མགོན་གྱི་གསུང་གཅིག་ལ་དེ་འདྲའི་ཟེར་ཡོད་རེད། རྗེ་བཙུན་རིན་པོ་ཆེ་གི་གསུང་གཅིག་གི་ནང་ལོགས་ལ་དེ་ནས་དཔྲལ་བ་ལ་ཐལ་མོ་གཅིག་སྦྱར། མགྲིན་པ་ལ་གཅིག་སྦྱར། སྙིང་ག་ལ་གཅིག་སྦྱར་ན་འགྲིག་གི་ཡོད་པའི་བཟོ་ཅིག་དེ་འདྲ་ཞིག་གསུངས་པ་རེད། དེ་ནས་འདུག་སེ་ད་ལུས་ཀྱི་སྒོ་ནས་དེ་ནས་ཕྱག་འཚལ་བྱས་ན་དཔེ་མི་སྲིད་པའི་དགེ་བའི་རྩ་བ་ཆེན་པོ་ཡོད། ལུས་དེ་གི་ཇི་ཙམ་ནོན་པའི་གི་དེ་ནས་ས་གཞི་དེ་གི་རྡུལ་ཕྲ་རབ་ཀྱི་རྡུལ་དེ་ནས་འོག་གཞི་གསེར་གྱི་ས་གཞི་ལ་ཐུག་གི་བར་གྱི་ དེ་ནས་ལུས་ཀྱིས་ནོན་པའི་ས་རྡུལ་དེ་རྡུལ་ཕྲ་རབ་ཀྱི་གྲངས་དང་མཉམ་པའི་འཁོར་ལོས་སྒྱུར་བའི་རྒྱལ་པོའི་དེ་ནས་གོ་འཕང་ཐོབ་པར་འགྱུར་བའི་ཕན་ཡོན་ཡོད་གསུངས། དེ་ནི་སངས་རྒྱས་ཀྱིས་གསུངས་པ་རེད་པ། འོ་དེ་ནི་དེ་ལྟར་ད་ལྟ་དེ་ལུས་ཀྱི་སྒོ་ནས་ཕྱག་འཚལ་བ། ད་གཉིས་པ་ཡིད་ཀྱི་སྒོ་ནས་ཕྱག་འཚལ་བ་ནི། དེ་ནས་